ཨོ་ཀེ། ད་ང་ཚོ་དེབ་ཀྱི་ཆ་ཚད་དང་པེ་ར་གྷ་རེ་འདི་ཚོ་ག་འདྲས་བྱས་ནས་ག་ཚོད་བཞག་དགོས་ཀྱི་རེད། ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་ང་ཚོ་བཟོ་ཡ་བྱེད་དགོས་ར། འདི་ལ་དང་པོ་ལེ་ཨོཊ་ནང་ལ་འགྲོ། དང་པོ་ཅི་གང་དོ་སྣང་མ་སྤྲད་གོང་ནས་ཤོག་གུ་ཆེ་ཆུང་བྱེད་དགོས་ར། ཨ་ནི་ངས་ཁ་སང་སྤྱིར་བཏང་ཞུས་ཚར་ཡིན་པ། ང་ཚོ་དེབ་རང་གི་ཚད་དེ་ཨ་ནི་ཡར་ཞེང་ལ་24དང་ཨ་ནི་ཕར་འཕྲེད་ལ་ཨ་ནི་17དེ་དགོས་ཀྱི་རེད་ཟེར། ཨ་ནི་ཡང་པིན་ཊར་དང་ང་ཚོ་པར་སྐྲུན་བྱེད་ས་ཁ་ཤས་ལ་ཡང་དེ་ལས་ཀྱང་མཐེབ་ལ་དེ་འདྲ་བཟོ་དགོས་ཏེ་དེ་སྐབས་ཐོག་སྐབས་ཐོག་བྱས་ནས་ཨེ་ཇེསི་བྱེད་དགོས་ཀྱི་འདུག་ཡིན་ན་ད་ང་ཚོ་ག་ཚོད་དགོས་དགོས་ལ་ཚད་གཞི་བྱས་ནས་ཨ་ནི་ག་ཚོད་དགོས་ཟེར་ན། ད་ལྟ་ངས་ལབ་པ་ནང་བཞིན་བཟོ་ཡ་བྱེད། ད་དེར་བཟོ་ཡ་བྱེད་ལ་ང་ཚོ་ལེ་ཨོཊ་ནང་འགྲོ་ནས་པེཇ་ག་ཅིག་སའིཛ་དེ་ལ་བདམས། དེ་ཝིཌ་དེ་ལ་ནི་ང་ཚོ་17ལ་རེད་བ། ཨ་ནི་འདི་ལ་24། ཨ་ནི་དེ་མར་ཇིན་འདི་ནང་ལོགས་ལ་མར་ཇིན་འདི་ད་ངས་གནས་སྐབས་ཙམ་ཅིག་རེད། ད་དེ་ཊོབ་དང་བ་ཊམ་འདི་ལ་འགྱུར་བ་ཐེབས་ཀྱི་རེད། ད་ལྟ་གནས་སྐབས་2 2བཞག་ཡོད་རེད། ཡིན་ན་ལེཕ་རའིཊ་དེ་ལ་འགྱུར་བ་ཐེབས་དགོས་ཡ་ཡོད་མ་རེད། ག་ཅི་ན་ལེཕ་རའིཊ་ལ་ང་ཚོ་སྟོང་ཆ་རེད་མ་གཏོགས་གཞན་ང་ཚོ་དམིགས་བསལ་གྱི་མཐེབ་ལ་བླུག་གི་མ་རེད་བ། དེ་བྱེད་དུས་འདི་འགྱུར་བ་འགྲོ་དགོས་ཡོད་མ་རེད། དེ་ཕལ་ཆེར་ངས་1 དང་75དེ་ཏག་ཏག་འདུག་ཆེ་ཆུང་འཚམ་པོ་འདུག་བསམ་གྱི་ཡོད་རེད། ད་ཊོབ་དང་བ་ཊམ་དེ་ཧེ་ཌར་དང་ཕུ་ཊར་མང་། ཕུ་ཊར་དེ་ད་འགྱུར་བ་འགྲོ་གི་མ་རེད། ད་ཧེ་ཌར་དེ་ཡི་གེ་གི་མང་ཉུང་ལ་དཔག་པའི་གི་ཏོག་ཙམ་སྐབས་ཐོག་ལེམ་ལོས་ལྟ་གི་ལྟ་གི་བྱས་ཨེ་ཇེསི་བྱས་བྱས་ར། ད་ད་ལྟ་ཡིན་འདྲ་བྱས། ད་ཁ་སང་ལབ་ཡ་གི་འཆར་གཞི་འདི་རེད། ཨོ་ཁེ། འདི་བྱས། ད་བོད་ཡིག་ཡིན་སོང་ན་ཡི་གེ་10ལ་11བྱས། ཨ་ནི་ཞབས་མཆན་འདི་ལ་ཨ་ནི་ག་སར་དགུ་བྱས། མཇུག་མཆན་འདི་ལ་10བཟོ་ཡ་རེད་ར། ད་སང་ཉིན་ནངས་ཡང་མར་ཀོན་ཝར་ཊི་བྱས་ཚར་དུས་ཙམ་པ་དེ་དུས་ཡང་རང་འཇགས་བཞག་ཡ་རེད། ད་འདི་དེ་དུས་ཡང་ཕུཊ་ནོཊ་འདི་ལ་10ཆགས་ཀྱི་རེད། མ་གི་མཇུག་མཆན་འདི་ལ་ག་སར་གོ་དགུ་ཆགས་འགྲོ་གི་རེད། ག་རེ་བྱས་ན་ཁོ་ང་ཚོ་དཔེ་ནང་མི་འདྲ་བ་གཅིག་པུ་རེད་བ། དེ་བྱས་དུས་ཆུང་ཆུང་མ་གཏོགས་དགོས་ཀྱི་མི་འདུག་ཨ་ནི་ལབ་དགོས་ག་རེ་ཡོད་རེད། ཨ་ནི་ཕརསི་པེཇ་གི་ཧེ་ཌར་འདི་རེད་མ་གཏོགས་གཞན་པ་ཆ་ཚང་ལ་དགུ་དང་བརྒྱད་གཉིས་གང་རུང་བདམས་དང་འགྲིག་གི་རེད། དགུ་དང་བརྒྱད་གཉིས་གང་རུང་བདམས་ན་འགྲིག་གི་རེད། ཨོ་ཁེ། དེ་ནི་ངས་ལབ་དགོས་ཡ་རེད། ཨ་ནི་པེ་ར་གྷ་རི་ལ་ག་རེ་བྱེད་དགོས་ཟེར་ན། ད་དང་པོ་གཞུང་10འདི་ལ་དོ་སྣང་སྤྲད་བྱེད་དུས་ཚང་མ་འདི་རྟགས་བརྒྱབ་ནས་ཨ་ནི་ང་ཚོ་ཧོམ་ནང་ལ་འགྲོ། ཨ་ནི་འདི་པེ་ར་གྷ་རི་འདུག་བ། འདི་ནེམ་དེ་ཨབ་ཊར་ཅིག་འདུག་བ། འདི་བི་ཕོར་འདི་ལ་ཡང་0བཞག་ཨབ་ཊར་འདི་ལ་6བཞག་དེ་པི་ཊི་ལབ་ཀྱི་ཡོད་རེད། ད་ལྟ་འདི་6བཟོ་རེད་བ། འདི་ཚང་མ་ལ་6དགོས་ཀྱི་རེད་ཟེར། ཨོ་ཁེ། འདུག་སེ་རེད། ད་ཡང་དམིགས་བསལ་སྐད་ཆ་ཅིག་ག་དུས་དང་དམིགས་བསལ་ཅིག་ག་དུས་བཟོ་དགོས་ཀྱི་རེད་ཟེར་ན། ང་ཚོ་ཡི་གེ་ཚིགས་བཅད་ཡིན་དེ་ངས་རིགས་བྱེད་ར། ད་དཔེར་ན་འདི་ཚིགས་བཅད་ཡིན་ག་བཟོ་ག་བྱ་བྱེད་ར། ང་ཚོ་འདི་འདྲས་བྱས། ད་འདི་ཚིགས་བཅད་ཡིན་པའི་ཁུལ་བྱས་འདི་ཚིགས་བཅད་བཟོ་ག་བྱེད། ལུང་། ད་འདི་ལུང་ཡིན་ག་བྱས། ད་འདི་སྐབས་སུ་ག་རེ་བྱས་བཞག་ཡོད་རེད། ང་ཚོ་གིས་བཅད་བཞག་ཡོད་རེད་བ། བཅད་བཞག་ཡོད་རེད་བ། འདི་བཅད་ཡོད་པའི་རྒྱུ་མཚན་གྱིས་འདི་བར་དུ་ལ་ཡང་ག་རེ་ཆགས་བསྡད་ཡོད་ཟེར་ན། ཁོ་པེ་ར་གྷ་རི་བླུགས་བཞག་ཡོད་རེད། བླུགས་བཞག་ཡོད་རེད། ད་འདི་མ་ཡོང་བའི་ཆེད་དུ་ལམ་ཁ་གཉིས་ཡོད་རེད་ད། ད་ངས་སྟབས་བདེ་བོ་འདི་ལ་བཞག་པ་ད། ད་འདྲ་མི་འདྲ་མང་པོ་བྱས་ཡོད་རེད། ཡིན་ན་ད་ངས་ཁ་ཐུག་འདི་ད་མིག་མཐོང་རྒྱུ་ཡོད་དེ་ངས་འདི། འདི་ནེམ་རང་འཇགས་འགྲོ་ནས་ད་ཕ་གི་སི་ལེག་བྱས་ནས་ཨ་ནི་0དེ་བྱས་ཤོག་ར། ཨ་ནི་ད་དེ་རང་འཇགས་ཕར་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་། དོ་སྣང་སླེབས་དགོས་གཅིག་ལ་མཐའ་མ་བྱོས་རེད་བ། འདི་ལ་ཡང་དགོས་ཀྱི་ཡོད་རེད་ད། མཐའ་མ་དེ་ལ་དགོས་ཀྱི་ཡོད་རེད། དེ་ཕྱིར་ད་གིན་སི་ལེག་བྱེད་དུས་ནས་ཁོ་རང་ཁོ་སི་ལེག་བྱེད་རྒྱུ་ཡོད་མ་རེད་ད། ཨ་གོ་སོང་། ཚིགས་བཅད་ཡོད་ཟེར་ན། བྱས་ན་དཀྱིལ་མ་དེ་ཚོ་ལ་དཀྱིལ་མ་དེ་ཚོ་ལ་མེད་དགོས་ཀྱི་རེད་བ། ཁོའི་གི་རྗེས་ལ་ཡོད་དགོས་ཀྱི་རེད། ང་ཚོ་ད་ནི་ཨབ་ཊར་གཅིག་པུ་སྐད་ཆ་བཤད་བསྡད་ཀྱི་ཡོད་ར། ཁོའི་ཨབ་ཊར་ལ་ཡོད་དགོས་རེད། ཁོ་གཉིས་བར་སྟོང་པ་ཡོད་དགོས་ར། ཁོ་ཨབ་ཊར་ཡོད་དགོས་རེད། ཁོ་ལ་སྟོང་པ་ཡོད་དགོས་ར། དེ་འདྲས་བྱས། ཨ་ནི་ཡང་ང་ཚོ་དཔེར་ན་བཅད་མཚམས་འདྲ་བོ་ཅིག་ཡིན་སོང་ན་འདི་དང་པོ་འདི་ལ་ཊེབ་དེ་འདྲས་རྒྱག་དགོས་ཀྱི་མ་རེད། ཡིག་ཕྲེང་དང་པོ་དང་པོ་ང་ཚོ་མཚན་བྱང་འདྲ་བོ་ཅིག་འོག་ལ་ཡོད་དུས་ཉིད་འདི་ལ་རྒྱབ་མི་དགོས་པ་ཅིག་ཡིན་ན་དེ་འདྲའི་འདྲ་བོ་ཅིག་ནས་བཅད་མཚམས་ཡོད་པ་ཡིན་ན་ངེས་པར་དུ་འདི་ལ་དགོས་ཀྱི་རེད། ཡང་ད་ལྟ་ནང་བཞིན་ལུང་ཡོད་སོང་བ། ལུང་དེ་ང་ཚོ་འདི་ན་བཞག་གི་མ་རེད་བ། དཔེར་ན་ད་འདི་ཏིས་ཕ་སི་འདྲ་བོ་ཅིག་བཞག་བཞག་ར། དཔེར་ན་འདི་ཏིས་ཕ་སི་འདྲ་བོ་ཅིག་ཡོད་ཀྱི་རེད་བ། ཡོད་ག་བྱས་ན་ད་འདི་འདྲ་བོ་ཅིག་ཆ་མཚོན་ན་འདི་འདྲའི་སླེབས་འོང་དུས་ཙམ་པ་ད་འདི་ཡང་ཨེ་འདྲ་དགོས་རེད་པས་ཟེར་ན་དགོས་ཀྱི་མ་རེད། ཡང་འདི་སྐབས་སུ་འདི་འདྲའི་རང་འཇགས་དགོས་ཀྱི་རེད་ཟེར། ཨོ་ཁེ། དེ་ངས་སོང་ཨ། ཨ་ནི་ད་གཞན་པ་ག་རེ་ལབ་དགོས་རེད། དེ་ནས་འདི་ཚོ་ཡང་ཤོཊ་ཀཊ་འདྲ་མེད་པས་འདི་ཚོ་དེ་འདྲའི་ཚུར་བཞག་ཡོད་དམ་ཕ་གི།